གཙོ་བོ་ལབ་དེ་རེད། མ་འོངས་ལ་ཡ་དེ་ཞེ་ད་ང་ཚོ་ཅིག་དམངས་དཀྱུས་མ་ལ་ཡ་འོ་དུ་བཞིན་དུས་ཅིག་ང་རང་གོ་བ་དེ་འདྲ་ཅིག་ལེན་འདོད་ཡོད། སྒྲེན་མོ་ཁེ་སི་ལབ་ཡོང་དུས། དཔེར་ན་སྒྲེན་མོ་ད་ང་རང་གི་དུས་རྒྱུན་དུ་ཤེས་ཐང་གོ་བ་མང་པོ་ལེན་འདོད་པ་ཡིན་ན་ཡང་ད་ང་རང་གི་དེ་སྒྲེན་མོ་ལབ་འདོད་ཡ་དེ་མི་མང་དང་ཁེ་སི་ལབ་འདོད་ཡ་དེ་དབང་བཞེས་བྱེད་པ་ད་ཅིག་མི་མང་གི་དབང་བཞེས་བྱེད་འདོད་ཡོད་པ་དང་། དེ་ནས་མི་མང་གི་སྤྱི་ཚོགས་ཁ་ལོ་བཞུགས་ཡོད་པ་དང་མང་ཚོགས་ཀྱི་སྤྱི་ཚོགས་སྟངས་འཛིན་བྱེད་པ་འོ་དེ་འདྲ་ཅིག་ལ་ཡ་སོ་སོ་ངོས་འཛིན་བྱས་ཡོད་ཟེར་བ་དུ་བཞིན་བྱས་ཡིན། ད་སྔ་མ་ད་ང་ཚོ་ད་མང་ཆེ་དེ་ད་རྒྱལ་པོ་གི་ལམ་ལུགས་ཟེར་དེ་དེ་འདྲའི་ཆགས་བསྡད་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མ་དམངས་གཙོ་ཟེར་གསོལ་རས་གནང་ནས་བཟོས་འདི་ལ་ཡ། ད་ང་ཚོ་དམངས་གཙོ་དེ་དངོས་གནས་ད་ང་ཚོ་ཐུགས་ལ་ཡ་དུ་བྱས་ནས་ལག་ལེན་ཅིག་སོ་སོ་ཅིག་ལག་ལེན་ཅིག་བྱེད་ཐུབ་པ་ཡིན་ན་དམངས་གཙོ་ཡང་དག་པ་ཅིག་རེད་ཟེར་ནས་དུ་བྱས་ནས་ངོས་འཛིན་བྱས། ཨ་ནི་ང་སེམས་པ་ལ་ག་རེ་སེམས་འདུག་ན། དམངས་གཙོ་གི་སྤྱི་ཚོགས་ལབ་དེ་ནང་ལ་དམངས་གཙོ་མི་དེ་ཚོ་ལ་ཡོད། དམངས་གཙོ་ལབ་དེ་ག་རེ་ཡིན་པ་གོ་རྟོགས་གསལ་བོ་ཞིག་དགོས་རེད་བསམ་གྱི་འདུག་ར། ཨ་ནི་ད་མི་དེ་ཚོ་ག་ལབ་ན། གོ་རྟོགས་གསལ་བོ་ཞིག་ཡོད་པ་མ་ཟད་ཨ་ནི་སོ་སོའི་ངོས་ནས་ལག་ལེན་ག་རེ་བསྟར་ཆོག་པ་དང་ག་རེ་བསྟར་མ་ཆོག་གལ་སྲིད་ད་ངས་མི་ཞིག་བསད་ད་མི་བསད་ནས་ཨ་ནི་ང་ཁྲིམས་ཁང་ལ་བཅར། གལ་སྲིད་ང་ལ་དངུལ་མེད་ན་མི་གཞན་པ་གིས་ང་མི་བསད་མཁན་རེད་ལབ་ནས་ང་མི་ནག་པོ་རེད་ལབ་ནས་རོགས་པ་མ་བྱས་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་ཨ་ལས་ང་ཁྲིམས་ཁང་བརྒྱུད་ནས་ང་ལོ་ཁྲིམས་སྦྱང་ཡ་ཡོད་རེད་པས། གལ་སྲིད་ང་ཁྲིམས་སྦྱང་ནས་ཨ་ནི་ཁྲིམས་སྦྱང་ཡ་ཡིན་ན་ག་བ་ལ་འབྲེལ་བ་བྱེད་དགོས་རེད། ཨ་འདྲ་འདྲ་བོ་ཡོད་ར། གོ་རྟོགས་ཡག་པོ་ཞིག་སྤེལ་དགོས་ཟེར་ན། མི་ཚེ་ནང་ལ་དཀའ་ངལ་ག་རེ་ཡིན་ན་འཕྲད་སྲིད་པ་རེད། ཨ་ནི་ལམ་ཁ་ག་རེ་ཡིན་ན་འགྲོ་སྲིད་པ་རེད་ར། ཨ་ནི་བྱས་ཙང་སོ་སོའི་ངོས་ནས་ཁ་ལོ། དམངས་གཙོ་ནང་ལ་བསྡད་ནས་དམངས་གཙོ་ལབ་དེ་མི་ཚེ་ནང་ཕན་གྱི་འདུག་ཕན་གྱི་མི་འདུག་དེ་རྩིས་བཅོས་ཡ་གལ་ཆེན་པོ་རེད། ཁ་ཤས་མི་མང་པོ་ཞིག་གིས་དམངས་གཙོ་ལབ་ནས་སྐད་ཆ་བཤད་ཡོད་རེད། སོ་སོའི་ངོས་ནས་ཁ་ལོ་མི་དེ་རྗེས་ལ་འབྲངས་བསྡད་པ་ཡིན་ན་ཨ་ནི་སློབ་སྦྱོང་བྱས་དེ་དེ་བེད་སྤྱོད་མེད་རྒྱུ་རོ་ཆགས་ར། ཨ་ནི་བྱས་ཙང་སོ་སོའི་ངོས་ནས་ག་དུས་ན་ཁ་ལོ་སློབ་སྦྱོང་བྱས་པ་དེ་མི་ཚེ་ནང་འཁྱེར་ཐུབ་པ་ཞིག་བྱེད་དགོས་རེད་ཟེར་གྱི་འདུག་ཤེས་མ་ཤེས་སློབ་གྲྭ་མི་ཚེ་གང་ཚར་འགྲོ་དེ་ནས་ཡང་ཁ་ལོ་ད་སྔ་མ་སྔ་མ་དེ་ཕན་མ་ཐོགས་ན་གི་མཐོང་མ་སོང་ར། ལགས་སོ། ཨ་ནི་གོང་དུ་ད་ལྟ་ཁོང་གིས་གསུངས་སོང་བ་ད་ང་ཚོ་གི་དམངས་གཙོ་ནང་ལོགས་ལ་ཡ་མི་མང་ལ་གོ་རྟོགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་ད་ག་ནང་བཞིན་གྱི་ཅིག་དམངས་གཙོའི་སྤྱི་ཚོགས་ཡིན་ན་རེད། སྤྱི་ཚོགས་ག་འདྲ་ཞིག་ཡིན་ན་ད་དེ་འདྲ་རེད་བ། ད་སྤྱི་བཏང་གི་མི་ཚང་མ་གི་བསམ་བློ་བཏང་སྟངས་ཡང་ལོགས་ཀ་ཡོད་རེད། ད་ག་ནང་བཞིན་གྱི་མི་སོ་སོ་སོ་གི་ཆོས་ལུགས་ཡིན་ནའི་ལོགས་ཀ་ཡོད་རེད། ད་དེ་འདྲའི་མང་པོ་ཅིག་སྣ་མང་རང་བཞིན་ཅན་ལ་ཡོད་ར། ད་ཅིག་སྣ་ཚོགས་སྣ་ཚོགས་པ་ཅིག་འཛོམས་བསྡད་ཡོད་ར། མི་ནང་ལོགས་ལ་ཡིན་ནའི་མི་ཚང་མ་དཔེ་སྒྲིག་ཐུབ་པ་ནང་བཞིན་གཅིག་པ་ཡོང་གི་ཡོད་མ་རེད། ད་དེ་འདྲའི་གི་སྤྱི་ཚོགས་ཅིག་ནང་ལོགས་ལ་ད་མི་ཚང་མ་ཅིག་ཞི་མཐུན་གྱི་མཉམ་གནས། ཨ་ནི་འཆམ་པོ་བྱས་ནས་གནས་ཐུབ་ཡ་ལ་ཡ། ད་དམངས་གཙོ་གི་ལེགས་ཆ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སྒང་ནས་དམངས་གཙོ་གི་ནང་ལོགས་ལ་ཡ་དེ་འདྲའི་མི་ཚང་མ་འདྲ་མཉམ་བྱས་ནས་མི་ཚང་མ་ཅིག་གི་ཞི་བདེ་གི་ངང་ནས་གནས་ཐུབ་ཡ་ལ་ཡ་གཙོ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་དེ་ནས་ད་སྤྱིར་བཏང་ད་ལྟ་དེ་ང་ཚོ་མང་གཙོ་ལབ་དུས་ཡ་དེ་གོ་ཆེ་ཤོས་ཤོད་ར་བ། གཙོ་བོ་ང་ཚོ་ད་གཅིག་ཧ་གོ་དགོས་གལ་ཆེན་པོ་དེ་རེད་དྲན་གྱི་འདུག་གང་ཡིན་ཟེར་ན་སྤྱིར་བཏང་མི་ག་འདྲའི་རེ་བ་བྱིན་པ་ཡིན་ན་ཡང་སོ་སོ་འདྲ་མཉམ་གྱི་ཁེ་ཕན་དེ་གཞི་བཞག་ནས་དེ་ནི་ཁྲིམས་ཀྱི་དབང་ཤུགས་ཐོག་འགྲོ་དགོས་ཡོད་ར་རེད་བ། ད་དེ་ཡང་དེ་གོང་ལ་ཡ་འདྲ་མཉམ་གྱི་ཐོབ་ཐང་ལ་ཡ་དེའི་ནང་ལོགས་ལ་ཡ་ད་ང་ཚོ་དཔེར་ན་ཆོས་ལུགས་དད་པ་རང་མོས། ཆོས་ལུགས་དད་པ་ད་གོ་འདྲ་མཉམ་རང་ཉིད་ད་དེ་ནི་རིགས་རུས་ཀྱི་རིགས་དང་རུས་དེ་འདྲའི་ཁྱད་པར་ཕྱེ་ཡ་མེད་རྒྱུ་འདྲ་མཉམ་ཡིན་པ་དང་། དེ་ནི་དཔེར་ན་གསར་འགོད་པ་རང་དབང་ལ་ཡང་འདྲ་བ་དང་སྨྲ་བརྗོད་རང་དབང་དང་མཉམ་འབྲེལ་དང་འདུ་འཛོམས་ཀྱི་རང་དབང་ཟེར་ཡ་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་དེ་ཡོང་དུས་གོང་ལ་ཡ་ད་ང་ཚོ་གཙོ་བོ་ག་རེ་དགོས་ཡོད་རེད་ཟེར་དེ་ནང་ལོགས་ལ་ཡ་ཕར་ཕྱོགས་ཀྱི་ཆ་ཚང་གྱི་མང་གཙོ་གོ་རྟོགས་སད་ནས་མང་གཙོ་གོ་རྟོགས་སད་ཡ་ལ་ག་རེ་དགོས་ཡོད་རེད། མང་གཙོ་གོ་རྟོགས་སད་ཐུབ་ས་གཙོ་བོ་དེ་ག་རེ་ཐུབ་བསྡད་རེད་ཟེར་དུས་མི་ཚང་མ་ལ་ཡ་འདྲ་མཉམ་ཅིག་སྤྲད་ཡོད་རེད། སོ་སོ་གི་དེ་ནི་ཐོབ་ཐང་ཅིག་སྤྲད་ཡོད་རེད། དེ་ཐོབ་ཐང་དེ་ཁོ་ཁྲིམས་ཀྱི་དབང་ཞིག་ཡིན་པ་སོང་ཙང་ཚད་བཀག་བྱས་ཡོད་རེད་བ། ད་དེ་ང་ཚོ་མང་ཆེ་བ་ཞིག་དམངས་གཙོ་གོ་རྟོགས་མེད་དུས་གང་ལ་ཡ་ཚད་བཀག་དེ་ཧ་གོ་ཡོད་མ་རེད། ག་རེ་ཟེར་དུས་ཅིག་སྨྲ་བརྗོད་ཀྱི་རང་དབང་ལ་ཡ་སྤྲད་དུས། དེ་སོ་སོ་ག་རེ་བཤད་བཤད་དེ་མ་རེད། ཡིན་གཅིག་མིན་གཅིག་ད་མི་ཚང་མ་ལ་ཡ་སོ་སོ་ད་ཅིག་སྨྲ་བརྗོད་རང་དབང་ཡོད་པ་དེ་ལ་ཡ་སོ་སོ་ལ་རང་དབང་ཡོད་པ་ནང་བཞིན་ཕར་ཕྱོགས་གཞན་པ་དེ་ལ་རང་དབང་ཡོད་རེད་བ། དེ་ལ་ཡིན་གཅིག་མིན་གཅིག་གུས་བཀུར་བྱེད་དགོས་ཡོད་རེད། དེ་མ་བྱས་པ་ཞིག་སོ་སོ་གི་ལངས་ཕྱོགས་གཅིག་པུ་ངོས་འཛིན་བྱས་ནས་དེ་ནས་ཕར་ཕྱོགས་དེ་ནས་བཤད་ཡ་དེ་ཚོ་ལ་ཡ་གུས་བཀུར་མ་བྱས་པ་བྱས་ནས་ད་སོ་སོ་རང་བཤད་པ་ཅིག་དེ་གཅིག་པུ་གི་ཐོག་ལ་ཡ་དེ་ཚོ་བཤད་ཡ་དེ་ཚོ་དེ་ནས་ཏག་ཏག་ཅིག་བསྡད་ཡོད་མ་རེད། ད་དེ་གཙོ་བོ་ཕར་ཕྱོགས་དེ་ཅིག་ཕར་ཕྱོགས་གཞན་ལ་ཡ་ཐོབ་ཐང་དེ་གུས་བཀུར་བྱེད་ཤེས་དགོས་པ་དེ་ད་གལ་ཆེ་ཤོས་དེ་འོ་དེ་ཆགས་ཀྱི་རེད་དྲན་གྱི་འདུག་ར། ང་རང་དུ་བསམ་ཚུལ་དེ་འདྲ་བ་ཅིག་རེད། ཨ་ནི་ང་ཚོ་ད་ལྟ་དམངས་གཙོའི་སྤྱི་ཚོགས་ནང་ད་འཆམ་མཐུན་ག་འདྲས་སེ་ཡོང་གི་རེད་ཨེ་འདྲས་འདྲ་བོ་ཞིག་ལབ་ན་ལ། དང་པོ་ད་ཐོག་མ་ང་རང་གིས་ཨེ་འདྲས་འདྲ་བོ་བསམ། ད་གོང་ས་མཆོག་གིས་ནམ་རྒྱུན་ནས་ཨ་ནི་ག་འདྲས་ཅིག་གསུང་གི་ཡོད་རེད་ལབ་ན། ཨ་ནི་ཚང་མ་མི་གཅིག་པ་ཡིན་པ། ཚང་མ་མི་གཅིག་པ་ཡིན་པའི་འདུ་ཤེས་བཞག་བ་རེད་ལ། ཨ་ནི་དང་པོ་ད་དམངས་གཙོ་ལབ་ནས་ག་ད་ཨེ་འདྲས་འདྲ་བོ། མི་ཆ་ཚང་ལ་གོ་རྟོགས་སྤེལ་ཡ་ད་ཨེ་འདྲས་འདྲ་བོ་ཚོགས་པ་ཆུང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 ་གི་མི་ཆ་ཚང་ལ་གོ་རྟོགས་སྤེལ་ཡ་ད་དམངས་གཙོ་ལབ་ན་ཨེ་འདྲས་ཡོད་རེད། ཁྱེད་ཚོ་ད་ཁྱོད་ཚོ་སོ་སོ་སོ་ལ་དབང་ཆ་དེ་འདྲས་དེ་འདྲས་ཡོད་རེད་ལབ་ནས་ཡ། ཨ་ནི་སོ་སོ་གི་དབང་ཆ་ཡོད་པ་དེ་དང་ཨ་ནི་མི་གཞན་ལ་དབང་ཆ་ཡོད་པ་དེ་འཕྲོག་བཅོམ་མ་བྱས་ནས་མི་གཞན་ལ་དབང་ཆ་ཡོད་པ་དེ་ཡང་བརྩི་བཀུར་བྱས་ནས་བྱེད་ཡ། ཨ་ནི་འཆམ་མཐུན་ཡོང་ཡ་ད་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་མི་གཞན་པ་ཅིག་གིས་ད་ཅིག་མ་འགྲིག་པ་འདྲ་བོ་ཡོད་ན་བཟོད་བསྲན་བྱེད་ཡ། དང་མང་ཆེ་བ་ད་སོ་སོ་བདེ་བ་འདོད་པ་ནང་བཞིན་མི་གཞན་པ་དེ་ཡང་བདེ་བ་འདོད་ཀྱི་ཡོད་ར། ང་ཚོ་མི་སུ་གཅིག་སུ་དང་སུ་གཅིག་ཡིན་ན་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་བ་རྐྱང་རྐྱང་འདོད་ཀྱི་ཡོད་ར། ཨ་ནི་ད་འདི་གི་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་ན་ཡོད་ད་མི་འཆམ་མཐུན་དང་ཨིན་དེ་ཡོང་གི་རེད་འདྲ་བོ་བསམ་གི། ད་དེང་སང་སྤྱི་ཚོགས་ལ་ཚང་མ་མཁྱེན་བསྡད་ཡོད་རེད་ར། དེ་ནས་རྙོག་དྲ་མང་པོ་ཅིག་ཡོང་བསྡད་ཡོད་རེད། ད་ནི་ང་རང་གི་མཐོང་ཚུལ་ལ་ང་རང་ཚོ་ག་འདྲས་བྱེད་དགོས་འདུག་ལབ་ན། གཅིག་གཅིག་ལ་མཐུན་སྒྲིལ་ཡག་པོ་དེ་དེའི་དང་པོ་གཙོ་བོ་རེད་ཤག་ར། ཨ་ནི་མཐུན་སྒྲིལ་དང་ཨ་ནི་གཅིག་གཅིག་ལ་ཕྲག་དོག་མ་བྱེད་ཡ་དེ། ཕྲག་དོག་མ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེང་སང་དུས་ལ་ང་རང་གི་མཐོང་ཚུལ་ལ་དེ་ནས་ཅིག་འདུག་ར། ད་མི་གཅིག་གཅིག་ལ་ཨ་ནི་དགག་པ་བྱེད་མ་དགའ་བ། དེ་ནས་བྱས་ནས་ཨ་ནི་གཅིག་ལ་ང་རང་ཚོ་གྲོགས་པོ་འཆམ་པོ་མི་ཡོང་བ་དེ་ནས་འདྲ་བོ་ཅིག་ཡོད་ས་རེད། ཨ་ནི་ང་རང་གི་མཐོང་ཚུལ་ལ་སོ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 ་ཕར་ཚུར་ཨ་ནི་འབྲེལ་བ་ཡག་པོ་བྱེད། ཨ་ནི་རོགས་པ་ཡག་པོ་བྱེད། ཨ་ནི་ཕྲག་དོག་མ་བྱེད་ན་ཕལ་ཆེར་ང་རང་ཚོ་དེ་ནས་མི་ཚེ་གང་ཙམ་ཨ་ནི་འཆམ་པོ་བྱས་ནས་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དེ་མང་ཆེ་བ་དེ་ང་ཚོ་ད་དུས་སང་སྤྱི་ཚོགས་ནང་ལོགས་ལ་ཡ་འདུག་ཟེར་ནས་ཅིག་རྙོག་དྲ་འདྲ་བོ་དེ་འདྲ་སླེབས་བསྡད་པ་དེ་ལྷག་པར་དུ་ང་ཚོ་ད་བོད་མིའི་སྤྱི་ཚོགས་ནང་ལོགས་ད་ད་ལྟ་དུས་ཚོད་ཉག་ཕྲ་བོ་ཞེ་པོ་ཅིག་རེད་དེ་ར། དེ་འདྲའི་སྐབས་ལ་ཡ་མང་པོ་ཅིག་འཁྲུག་རྐྱེན་ཐེབས་བསྡད་ཡ་དེ་གཙོ་བོ་དེ་ཅིག་ད་མི་མང་ལ་ཡ་ད་ད་ལྟ་མང་གཙོ་ཟེར་བསྡད་ཡ་དེ་གོ་རྟོགས་མེད་བསྡད་ཡ་ཅིག་ད་དེ་རྣམ་པ་ཚོ་གི་ད་ལྟ་དེ་འདུག་ཟེར་ནས་ད་མི་མང་ལ་ཡ་དེ་ནས་དམངས་གཙོ་གི་ཅིག་གོ་རྟོགས་འཕེལ་ཡག་གི་ཐབས་ལམ་བཏོན་ནས་ཀྱི་གོ་རྟོགས་སྐྲུན་ཡག་བྱེད་རོགས། ད་དེ་སོ་སོ་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རོགས། གཅིག་ན། གཉིས་ན་སྤྱིར་བཏང་ང་ཚོ་ད་ཅིག་ག་རེ་ཟེར་དགོས་རེད་ཟེར་དུས་ད་ལྟ་དེ་ད་ཅིག་གོ་རྟོགས་རག་ཡ་ལ་ཡ་དཔེར་ན་ང་ཚོ་སྨྲ་བརྗོད་རང་དབང་གཅིག་པུ་འདྲ་བོ་བྱས་ན་ཁོ་རང་ཁྲིམས་ཀྱི་ཐོག་ལ་ཡ་འདུག་བྱས་ནས་ཁྲིམས་ཀྱི་དབང་ཤུགས་ཀྱི་ཐོག་ལ་ཡ་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་པ་སོང་ཙང་དེ་ནས། ང་ཚོ་ད་ཕར་ཕྱོགས་ལ་ཡ་ཅིག་ཚད་བཀག་འདྲ་བ་ཅིག་བྱས་ནས་དེ་ཕར་ཕྱོགས་ལ་ཡ་ཕོག་ཐུག་མི་འགྲོ་བ། སོ་སོ་གི་ཅིག་དཀའ་ངལ་ཡོད་བསྡད་རྒྱུ་འདྲ་བོ་དང་སོ་སོ་གི་དེ་བདེན་པ་བདེན་ཕྱོགས་ག་རེ་ཡོད་མེད་དེ་སོ་སོ་ཤེས་ཡ་ཐོབ་ཐང་ཡོད་རེད་ད། ད་སོ་སོ་ལ་ཡ་ནག་ཉེས་མེད་རྒྱུ་ཅིག་ཕར་ཕྱོགས་ལ་ཡ་ནག་ཉེས་ཅིག་བཀལ་ཡོང་པ་ཡིན་ན་ཡང་། ད་དེ་ཆ་ཚང་སོ་སོ་ལ་ཡ་ད་དེ་སོ་སོ་བརྗོད་ཡ་དང་ཕར་ཕྱོགས་ལ་ཡ་བསྟོད་ཡ་དང་ཅིག་གང་ག་ཐོབ་ཐང་དེ་བཤད་ཡ་ཐོབ་ཐང་དེ་ཡོད་རེད། རེད་དེ་ཡིན་ན་ཡང་། ད་དེ་ལས་གཞན་པ་གི་ཅིག་ཕར་ཕྱོགས་མི་ལ་ཡ་ཅིག་ཕོག་ཐུག་འགྲོ་ཡ་གི་གནོད་ཡ་དང་ཅིག་ཕར་ཕྱོགས་ལ་ཡ་མ་ཉེས་ཁ་ཅིག་བྱས་བྱས་ར་བ། ད་དེ་ཚོ་ཡོང་ཡ་ཚང་མ་དེ་དེ་ནི་ཕྱོགས་གཅིག་ནས་ད་ད་ལྟ་དམངས་གཙོ་ཟེར་ཡ་དེ་གོ་རྟོགས་མེད་ཡ་དེ་གི་རེད་དྲན་གྱི་འདུག་ར་བ། སོ་སོ་ཅིག་སྨྲ་བརྗོད་རང་དབང་ལ་ཡ་དེ་གི་ཅིག་མཚམས་འདྲ་བོ་བྱས་ར་བ། ཅིག་ཁྲིམས་ཀྱི་ཅིག་ད་གོ་དེ་ཐོག་ལ་དབང་ཆ་ཞིག་འགྲོ་གི་ཡོད་ར་བ། དེ་གི་མཚམས་དེ་ཧ་མ་གོ་བ་ཞིག་ནས་དེ་ནི་ག་རེ་བཤད་བཤད་འདྲ་བོ་ཆོ་ཡོད་ན་འདྲ་བོ་བཤད་ཡ་བྱས་ར་བ། དེ་ང་རང་གལ་ཆེན་པོ་གཅིག་ག་རེ་མཐོང་གི་འདུག་རེད་དེ་དཔེར་ན་ང་ཚོ་དེ་ནི་བོད་པ་འདྲ་བོ་ཆ་བཞག་པ་ཡིན་ན། ད་གཙོ་བོ་ང་ཚོ་ད་བོད་མི་རིགས་ཁོ་རང་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཆགས་ཡོད་རེད་བ། དེ་ཡིན་དུས་གང་ལ་ཡ་ད་ཅིག་ཕར་ཕྱོགས་ལ་ཡ་ཅིག་འདུག་བྱས་ནས་གཞན་ལ་ཡ་ད་གོང་ས་མཆོག་རྟག་པར་གསུངས་ཡོད་རེད། ད་སོ་སོ་སེམས་ཅན་གཞན་ལ་ཡ་ཕན་མ་ཐོགས་ན་ཡང་ད་གནོད་རྩ་བ་ཉིད་ནས་མི་བྱེད་ལབ་ཡ་ཅིག་ཁོ་ཅིག་ཡོད་རེད་བ། འོ་དེ་འདྲ་བྱས་ནས་ཕར་ཕྱོགས་དེ་ནས་ཅིག་བསམ་ཚུལ་དང་ཅིག་ཕར་ཕྱོགས་ཀྱི་བཤད་ཡ་དེ་ཚོ་ལ་ཡ་ལྷག་པར་ད་གུས་བཀུར་བྱེད་དགོས་ཡ་འདྲ་བོ་དང་། ཅིག་ཕར་ཕྱོགས་ནས་ཚུར་སོ་སོ་ལ་ཡ་སྐྱོན་ཅིག་བརྗོད་ཡོང་པ་ཡིན་ན་ཡང་དེ་ད་སོ་སོ་གི་བཟོད་བསྲན་བྱེད་ཐུབ་དགོས་ཡ་དེ་དེ་དཔེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་རེད་བ། གང་ཡིན་ཟེར་ན་ད་ང་ཚོ་ནང་པ་ཅིག་ཡིན་པའི་ཆ་བཞག་ནས། ད་དེ་ཡིན་གཅིག་མིན་གཅིག་བཟོད་བསྲན་བྱེད་ཐུབ་དགོས་ཡོད་རེད་རེད་བ། ཨ་ལས་དང་པོ་ཕར་ཕྱོགས་དེ་གི་ཚོ་སོ་སོ་ངོས་ལ་ཚུར་སྐྱོན་བརྗོད་བྱེད་ཡོང་པ་ཡིན་ན་དེ་རེད་འདུག་མི་འདུག་ཨ་ལས་དང་པོ་སོ་སོ་ལ་ཡ་སྐྱོན་དེ་འདུག་མི་འདུག་སོ་སོ་གི་བརྟག་དཔྱད་བྱེད་ཡ་འདྲ་བ་དང་དེ་ནི་ཁ་ཐུག་ཚུར་བརྗོད་ཡོང་དུས་གང་ལ་ཡ་ད་བཟོད་བསྲན་བྱེད་ཐུབ་དགོས་ཡོད་རེད། ད་ནི་ད་ད་ལྟ་གི་དུས་ཚོད་དེ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ནི་ད་ང་ཚོ་དཔེ་སྤྱིར་བཏང་ད་ད་ལྟ་གི་དུས་ཚོད་དཔེ་ཉག་ཕྲ་བོ་ཞེ་པོ་ཅིག་ཆགས་བསྡད་པ་འདྲ། སྤྱི་ཚོགས་ནང་ལོགས་ལ་འཁྲུག་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། ད་ད་ལྟ་གི་དུས་ཚོད་ལ་ཡ་ར། ད་དེ་ཐེབས་ཡ་དེ་གཙོ་བོ་ད་ང་རང་བསམ་བློ་བཏང་པ་ཡིན་ན་གཙོ་བོ་ད་ལྟ་དེ་མི་མང་ལ་ཡ་ཅིག་མང་གཙོ་གོ་རྟོགས་མེད་ཡ་ད་ཅིག་བཤད། དེ་ནས་གཉིས་པ་དེ་ལ་ཡ་ཕར་ཕྱོགས་ཀྱི་ད་རེ་ཟུང་ཅིག་ད་དེ་འདྲའི་མང་པོ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་སྤྱིར་བཏང་ཚང་མ་འཁྲུག་རྐྱེན་དེ་ནི་ཚང་མ་གི་ད་ལྟ་འཁྲུག་རྐྱེན་སློང་ཡོད་ཟེར་དེ་འདྲའི་རྩ་བ་ཉིད་ནས་མ་རྩ་མ་རེད་རེད་བ། ད་དེ་འདྲའི་རེ་ཟུང་ཅིག་གི་འདུག་བྱས་ནས་ད་ཅིག་དེ་འདྲའི་བྱས་ནས་འཁྲུག་རྐྱེན་ཐེབས་ཡ་གི་ཅིག་དེ་འདྲའི་འཁྲུག་རྐྱེན་ཅིག་སློང་བ་དེ་གང་ལ་ཡ་དེ་ནས་མི་མང་ནང་ལོགས་ལ་ཡ་ཅིག་མང་གཙོ་གོ་རྟོགས་མེད་ཡ་བྱས། དེ་ནས་ཚང་མ་མཉམ་དུ་བྱས་འོ་འདྲ་བོ་བྱས་ནས་ཅིག་ཟིང་འདྲ་བོ་བྱས་ནས་དཔེར་ན་ང་ཚོ་ཁྱི་འདྲ་བོ་ཅིག་ཟོས་འོང་དུས་གང་ལ་ཡ་དེ་ནས་ཚང་མ་སྐད་བརྒྱབ་ནས་ཟོས་ཡོད་རེད་བ། འོ་དེ་དང་གཅིག་པ་འདྲ་བོ་ཅིག་རེད་མ་གཏོགས་དེ་ནས་གཞན་པ་ཕར་ཡ་བརྩིས་སོང་ན་མི་སྒེར་སོ་སོ་སོ་ལ་ཡ་མི་མང་ནང་ལ་ཕར་ཅིག་བརྩིས་སོང་ན་ད་ང་ཚོ་དེ་འདྲའི་ཡང་རྦད་དེ་ཅིག་སེམས་ཤུགས་ཆག་དགོས་ཡ་འདྲ་བོ་ད་རྦད་དེ་ཅིག་འཁྲུག་རྐྱེན་ཐེབས་ནས་ང་ཚོ་ཅིག་དེ་འདྲའི་རྦད་དེ་འཐོར་འགྲོ་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མ་རྩ་མ་རེད་ཟེར་ནས་བཤད་ཡིན། ང་རང་གི་བསམ་ན་ཨ་ནི་དེ་ད་ལྟ་དྲ་རྒྱའི་ཐོག་ནས་ཕན་ཐོགས་མང་འདུག་བསམ་གྱི་འདུག་ར། ག་འདྲས་འདུག་ལབ་ན་ད་ལྟ་ཁོང་གིས་བཤད་པ་ནང་བཞིན་ད་མི་སྐྱོ་བོ་འདྲ་བོ་ཡོད་ན་ཁོང་ཚོ་ལ་རོགས་པ་མ་བྱས་ཡིན་འདྲས། ད་པེ་ཤ་མང་ཡོད་རྒྱུ་དེ་ཚོ་ད་ཁོང་ཚོ་མང་འདི་བྱས་དང་ཁོང་ཚོ་ཡ་མེད་འདྲ་བོ་བཏང་ཡ་འདྲ་བོ་འདུག་ད་དཔེར་ན་ད་ལྟ་ཆ་བཞག་ན་ད་ ཨེ་འདྲས་སྐྱོ་བོ་འདྲ་བོ་ལ་གལ་སྲིད་ཁོ་ཚོ་གིས་ཡ་འདྲ་བོ་བྱེད་ཀྱི་མེད་ན། ད་ང་ཚོ་འོ་དེ་ད་ཐབས་ལམ་ཡག་ཤོས་ཅིག་ག་རེ་རེད་ལབ་ན་སོ་ཤལ་མི་ཌི་ཡ་ཐོག་ནས་ད་ང་ཚོ་བྱས་ཡོད་ར། ད་ཁོ་ཚོ་གིས་ཨེ་འདྲས་བྱེད་ཀྱི་མི་འདུག་ལབ་ནས་འདི་ད་ཆ་ལ་ང་ཚོས་དཔང་རྟགས་ཁོ་རང་བརྒྱབ་ནས་ད་མོ་བཱལ་ནང་ཨེ་འདྲས་བརྒྱབ་ནས་ཨ་ནི་བཏོན་ཡོད་ར། དེ་ཚོ་གི་ཐོག་ནས་ཡག་པོ་རེད་བསམ་གྱི་འདུག་ར། ཡིན་ནའི་ད་འདི་ནང་ད་ཡག་པོ་མེད། སོ་སོ་ད་ཁོ་ཚོ་གི་གནས་ཚུལ་འདྲ་བོ་ག་རེ་ད་ཨེ་འདྲས་འདྲ་བོ་ཤེས་ཀྱི་ཡོད་ན། གཙོ་བོ་འདི་ད་སོ་སོ་གི་འདི་ཐོག་ལ་དངོས་གནས་འདི་རེད་འདུག་མིན་རེད་འདུག་མི་འདུག་བྱས་ནས་བརྟག་དཔྱད་བྱས་ནས་མ་གཏོགས་ཕར་ད་ང་ཚོས་ད་ལྟ་ག་རེ་འདྲ་བོ་ཅིག་མི་གཞན་པ་ཅིག་གིས་ང་ཚོ་ཚུར་བཏང་ཡོང་དུས་ཁ་ཐུག་བརྟག་དཔྱད་ཁོ་རང་མ་བྱས་ནས་ཕར་སྤེལ་བཞག་གི་ཡོད་ར། ད་ཨེ་འདྲས་མ་ཡིན་པ་བྱས་སོ་སོ་གི་འདི་དངོས་གནས་རེད་འདུག་རེད་མི་འདུག་བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་འོ་དེ་སྤེལ་དགོས་འདུག་མི་འདུག་འོ་དེ་ལྟ་ན་ཨ་ནི་ཕན་ཐོགས་མ་གཏོགས་སྐྱོན་ཡོད་མ་རེད་བསམ་གྱི་འདུག་ར། ད་ག་སེ་འདི་བཏང་བཞག་ན་ད་སྐྱོན་ར། ང་ཁ་ལན་ལབ་ན་དེ་ཕན་ཡང་ཐོགས་འདུག་ར། གནོད་ཡང་སྐྱེལ་འདུག་ག་ཅི་ལབ་ན། ཕན་ག་རེ་ཐོགས་ལབ་ན། ད་ལྟ་ཁ་ལོ་སྤྱི་ཚོགས་ནང་ད་ལྟ་གསལ་བསྒྲགས་བཏང་ཡ་འདྲ་བོ་དང་འདི་ཡོད་རོ། མི་མང་ལ་བརྡ་ལན་བཏང་ཡ་དེ་ཚོ་ད་ལྟ་དྲ་རྒྱ་གི་ཐོག་ནས་ཁ་གསལ་པོ་ད་སྤྱི་ཚོགས་ནང་གོ་ཐུབ་འདུག་ད་གནོད་ག་རེ་སྐྱེལ་ལབ་ན་ཡོ། ད་མི་ཁ་ཤས་ཀྱིས་ད་ནང་ལ་ད་སྤྱི་ཚོགས་ཅིག་ནང་ལ་ད་ཡོ། ཁ་ཡིན་ན་ད་རྙོག་དྲ་ཅིག་ད་ཡོད་པ་རོ། རྙོག་དྲ། འོ་འདི་ལ་ད་རྙོག་དྲ་འདི་ལ་ཡོ་ཞིབ་འཇུག་ཡག་པོ་མ་བྱས་རོ། གོ་རྟོགས་ཡག་པོ་བྱས་མེད་ཡོ་བྱས་སོ། ལམ་སང་གོ་རོ་ཡོ་རྙོག་དྲ་འདི་ཡོ་ཁོ་རང་གི་སེམས་ན་ག་རེ་བསམ་རྒྱུ་ཡོ། དམངས་གཙོ་ད་རེད་ད་ཡོ་སྤྱི་ཚོགས། ཡིན་ན་ཡང་དམངས་གཙོ་ལབ་དེ་ནི་ཨེ་འདི་མ་རོ། སོ་སོ་ག་རེ་བསམ་པ་འདི་ཡོ་ཁ་ནས་བཤད་བཤད་ཨེ་འདི་མ་རོ། འོ་འདི་བཞིན་ཡོ་ཨེ་འདི་གི་བརྒྱུད་ནས་པའི་ཡོ་དམངས་གཙོའི་གི་ད་ལམ་ཁ་ཞིག་གི་དེའི་ཐོབ་ཐང་འདི་ལེན་ནས་ཨ་ནི་ཁ་ལོ་སོ་སོའི་བསམ་ཚུལ་དེ་ཚོ་ཡོ། བསམ་བློ་བཅོས་ནས་མ་བཏང་། ཨ་ནི་མི་གཞན་པ་ལ་བའི་ག་རེ་ཞེ་དྲག་ཞེ་དྲག་འདི་མ་བྱེད་རོ། ཨ་ནི་ད་སྤྱི་བཏང་ཡིན་ན་མི་སློབ་སྦྱོང་ཡོད་མཁན་དེ་ཚོ་ད་ཁོ་གལ་སྲིད་བཤད་དུས་ཙམ་པ་ཡོ། འདི་ཁ་ལ་བར་ད་ཁོ་ད་སྐད་ཆ་ནོར་གལ་སྲིད་འགྲིག་གི་མེད་ག་ཤེས་ན་ཡོ་སློབ་སྦྱོང་ཡོད་མཁན་ཅིག་ཏུ་འགོ་ཚུགས་རོ། ད་སློབ་སྦྱོང་ཡོད་མཁན་ནི་མང་ང་ཡོ་སྤྱི་ཚོགས་ནང་དྲང་པོ་བཤད་ན། དེ་སློབ་སྦྱོང་མེད་མཁན་རུ་མང་ང་འགྲོ་མཐོང་གི་ངས་དེང་སང་གཞོན་སྐྱེས་ཁ་ཤས་ཤིག་ཡོད་རེད། འདི་མི་ལོ་ཕྱེད་ཁ་ཤས་ཤིག་ཡོད་རེད་ཡོ། གཞན་པ་ད་ཁོང་ཚོ་གི་ཡོ། ཁོང་ཚོ་གི་ད་གོ་རྟོགས་ཡོ་ནོར་རྒྱུ། མ་དཔེ་སྐྱོ་དེ་ཚོ་ཡོ་ལམ་སང་གོ་རོ་ཡོ་ཁོང་ཚོ་དངོས་གནས་རེད་བསམ་རོ། ད་ཁོ་རང་ཚོ་ཇ་འཐུང་ས་དང་འདི་རེད་སྤྱི་ཚོགས་ནང་ཡོད་རོ། ཁོ་རང་ཚོ་འདི་གི་མོ་ལ་གྲོས་ལེན་བྱེད། ལོ་ཆུང་ང་སྤུ་གུ་ཡང་། ཁ་ལ་བར་ད། ཞེ་དྲག་ཞེ་དྲག་དེ་མགོ་མ་སིང་ཡོད་འདོད་རོ། དེ་ཚོ་ཚང་མ་ལ་ཡང་ད་ཀླད་པ་ནང་ཁ་ལ་བར་ད། པད་ཁོ་རང་ཨིན་ཕུ་ལུ་ཨེན་སི་སྡུག་ཅག་ཞིག་སྤྲད་བཤད་རོ། ཨེ་འདྲ་བྱས་ནས་དེ། ངས་ཕྱོགས་གཉིས་ཀ་ནས་ཡང་ཡག་ག་འདུག་ཞན་པ་ཡི་འདུག་འོ་འདི་རང་ལ་ཡིན། ང་སེམས་པ་ལ་ཁ་སོང་ན་སོ་ཤལ་མི་ཌི་ཡ་ད་ང་ཚོ་ཕན་ཐོགས་རེད་བསམ་གྱི་འདུག་ར། ཡིན་ན་ད་གཙོ་བོ་གཙོ་བོ་ག་རེ་བྱེད་ལབ་ན། ད་ང་ཚོ་ལ་ད་མི་རིགས་གཞན་པ་དང་ང་ཚོ་བསྡུར་བ་ཡིན་ན་ང་ཚོ་ལ་ཆ་ལ་ཌི་མོ་ཀི་ར་སི་དེ་ཏོག་ཙམ་གསར་པ་རུ་ཆགས་བསྡད་ཡོད་ར། ང་ཚོ་གོ་རྟོགས་ཡག་པོ་མེད་པ་བྱས། ཨ་ནི་ཆོས་ལུགས་དང་ཞེན་ཁོག་དང་ཨ་ནི་དེ་ཚོ་ཐོག་ནས་ཆབ་སྲིད་ནང་ལ་འགྲོ་སྟངས་ཡོད་ཅོ། ཆབ་སྲིད་དེ་ཞེན་ཁོག་ངང་ནས་སྐད་ཆ་བཤད། ཞེན་ཁོག་ངང་ནས་དབྱེ་འབྱེད་བྱས་ནས་ད་ལས་ཀ་བྱས་ནས་འགྲོ་ཡ་འགོ་ཚུགས་ར། འདི་དེ་བསམ་པ་ལ་མི་སུ་ཡིན་ན་སོ་སོ་ཆོས་ལུགས་དང་སོ་སོ་གི་ག་རེ་སོ་སོ་གི་རིགས་རྒྱུད་དེ་ལ་ཞེན་ཁོག་ཡོད་ཙང་ཨོ་ཁོ་ང་ཚོ་དེ་ལ་སླེབས་སོང་ལབ་ནས་ངར་གི་ར། ཨ་ནི་ད་ང་ཚོ་ཆབ་སྲིད་སྒང་ལ་འགྲོ་དུས་ཙམ་པ་ལ་ཡོད་ཆོས་ལུགས་དང་ཨ་ནི་ད་རིགས་རྒྱུད་དང་དེ་ཚོ་སྒང་ལ་སྐད་ཆ་བཤད་ཡ་མ་རེད། ཆབ་སྲིད་སྒང་ནས་ཁོ་རང་གིས་ག་རེ་བྱས་ཤག་ཆབ་སྲིད་སྒང་ནས་ཁོ་རང་ནག་པོ་ག་རེ་བྱས་ཤག་དེ་བསམ་བློ་བཏང་རེད་མ་གཞི། ཨོ་ཁོ་ཆོས་ལུགས་ལ་ཨེ་འདྲ་བཤད་ཤག་ལབ་ནས་དེ་ཁ་གཡར་ནས་འགྲོ་ནས་ཨ་ནི་མི་ཕར་ཕྱོགས་དེ་དབང་སྒྱུར་བྱེད་ཡ་གི་མི་མང་པོ་ཞིག་ཕྱོགས་རིས་བྱེད་ཡ་དེ་བྱས་པ་ན་ཨ་ནི་ང་ཚོ་དམངས་གཙོ་དེ་ཡོད་དམངས་གཙོ་ཆགས་ཀྱི་ཡོད་མ་རེད་ད། ཨ་ནི་ག་ལེ་ག་ལེ་ཡང་ཁ་ལོ་རེད། ད་ཚོགས་པ་ཞིག་དབང་སྒྱུར་བྱས་དང་ལུང་པ་དེ་དབང་སྒྱུར་བྱེད་ཡ་གི་འགོ་བཙུགས་མི་སྲིད་པ་མ་རེད། བྱས་ཙང་ག་རེ་ཟེར་གྱི་འདུག་ཟེར་ན་གཙོ་བོ་གཙོ་བོ་དེ་མི་མང་སོ་སོ་གི་ནོར་འཁྲུལ་རེད་མ་གཞི་ཁ་ལོ། སོ་ཤལ་མི་ཌི་ཡ་དང་ཨ་ནི་སྤྱི་ཚོགས་གོ་ཆ་པ་གཉིས་དེ་ཚོ་སློབ་སྦྱོང་ཡོད་རྒྱུ་ར་ཡོད་རྒྱུ་གི་པ་རེད། ཡིན་ན་ཁ་ཤས་ཁ་ཤས་ཡང་སྤྱི་མ་ནི་སློབ་སྦྱོང་ཡོད་གི་ཡོད་གི་སོ་སོ་གི་ཁ་ལོ་ཞེན་ཁོག་ཡོད་ས་དེ་ཚོ་ག་ཅིག་དེ་ཆེད་དུ་ཨ་ནི་མི་ཕར་ཕྱོགས་དེ་ནག་པོ་བཟོ་ཡ་དེ་ཡོང་མི་སྲིད་པ་མ་རེད། ཨ་ནི་བྱས་ཙང་སོ་སོའི་ངོས་ནས་བསམ་བློ་མང་པོ་ཞིག་བཏང་ནས་ལྟ་ཡ་རེད་ཤག་ས། ང་སེམས་པ་ལ་དཀའ་ངལ་འཕྲད་ཡ་དེ་ཁ་ཅིག་ན་ང་ཚོ་ཡར་རྒྱས་ཤིག་འགྲོ་ཡ་ཆེད་དུ་ཨ་ནི་དཀའ་ངལ་འཕྲད་རེད་བསམ་གྱི་འདུག་ཨ་ནི་ང་ཚོ་གོ་རྟོགས་མེད་ཙང་ཨ་ནི་དཀའ་ངལ་འཕྲད་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ང་ཚོ་གོ་རྟོགས་ཡོད་ད་ལྟ་དེ་གི་དཀའ་ངལ་བཟོ་དགོས་ན་ཨ་ནི་ང་ཚོ་ཌི་མོ་ཀི་ར་སི་གཡུག་བཞག་ན་འགྲིག་གི་རེད་བསམ་གྱི་འདུག་ག་ཅི་ན་ང་ཚོ་ལ་ཕན་མ་ཐོགས་ན་ང་ཚོ་མུ་མཐུད་ནས་ཉུལ་བསྡད་ན་དཀའ་ངལ་ར། ཨ་ནི་ང་ག་རེ་བསམ་གྱི་འདུག་ལབ་ན་ད་དཀའ་ངལ་བཟོ་ཡ་ད་ང་ཚོ་སྤྱི་ཚོགས་ལ་ད་ལྟའི་ཆ་ལ་དཀའ་ངལ་ག་རེ་བཟོ་འདུག་ལབ་ན་ཆབ་སྲིད་དང་ཨ་ནི་ཆོས་ལུགས་དང་ཨ་ནི་སྒྱུ་རྩལ་དང་འདྲ་འདྲ་ལས་ཀ་མང་པོ་ཞིག་ད་ཉན་དུ་ཡོང་གི་རེད། ཡོང་དུས་ཙམ་པ་ལ་མི་ཚོས་ཨེག་སེབ་བྱེད་ཐུབ་ཀྱི་མ་རེད། ངོས་ལེན་བྱེད་ཐུབ་ཀྱི་མ་རེད། དཔེ་བཞག་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་དྲན་ན་ཨ་ནི་འདྲ་འདྲ་པར་བརྒྱབ་ཡོད་དོ། ཁ་ཅིག་ན་ད་ང་ཚོ་སྒྱུ་རྩལ་གྱི་ཆ་ནས་ཨ་ནི་བུ་མོ་དེ་ཚོ་དུག་ལོག་མ་གོན་རྒྱུ་འདྲ་འདྲ་པར་ཞིག་བརྒྱབ་པ་ཡིན་ན་མི་མང་པོ་ཞིག་སྐད་བཤད་ཡོད་ར། ཡིན་ན་ཡང་སྒྱུ་རྩལ་གྱི་སེམས་ཁམས་ཅིག་ན་ད་ད་སུ་མཛེས་སྤྱོད་ཅིག་རེད་མ་གཞི་ཁོ་ ད་པར་ཞིག་རེད། མ་གཞི་ཁོ་དངོས་གནས་དངོས་གནས་ཁོ་ལོ་སངས་རྒྱས་སྒང་ལ་བྱོན་བཞག་གོ་ཨ་འདྲ་གི་ཀུན་སློང་ཡོད་མ་རེད། ཁོ་ད་གི་ད་མི་ཞིག་གི་ལྟ་སྟངས་ཤིག་ལ་ཨ་ནི་འཇིག་རྟེན་གི་སྣང་བ་ཞིག་རེད། བྱས་ཙང་ག་ལབ་ན་སོ་སོའི་ངོས་ནས་ད་ཆབ་སྲིད་དང་ཆོས་ལུགས་དང་རིག་གཞུང་དང་འདི་ཚང་མ་ཡོད་ར། ལམ་ཁ་གཅིག་ལ་འགྲོ་དུས་ཙམ་པ་ལ་སོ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 འི་ངོས་ནས་ཁོག་པ་ནང་ལོགས་ལ་ད་ག་ལབ་འདི་སྒྱུ་རྩལ་རེད། འདི་ཆོས་ལུགས་རེད། འདི་ཆབ་སྲིད་སྐད་ཆ་རེད་ལབ་ནས་སོ་སོ་གི་དབྱེ་བ་འབྱེད་ཐུབ་པ་དགོས་རེད། ང་རང་གི་དུས་རྒྱུན་མཐོང་ཚུལ་དེ་ལ་ཡ། ད་གཞོན་སྐྱེས་ནང་ལོགས་ལ་ཡ་ང་ཚོ་ད་ལྟ་དེ་བཙན་བྱོལ་ནང་ལོགས་ལ་ཆ་བཞག་པ་ཡིན་ན་དཔེ་གཞོན་སྐྱེས་ནང་ལོགས་ལ་ཅིག་ཤེས་ཡོན་ཡོད་མཁན་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་ཧང་སང་ཡ་དུས་རྒྱུན་ང་རང་དཔེ་ཅིག་དགའ་མོས་བྱེད་ས་གི་དེ་འདྲའི་དཔེ་དེང་དུས་དཔེ་ཤེས་ཡོན་ཚད་ལོངས་བསྡད་མཁན་དཔེ་དེ་འདྲ་མང་པོ་ཞིག་དེ་འདྲ་འདུག་ར། འོ་དེ་འདྲ་ཡིན་དུས་གོང་ལ་ཡ་དུས་རྒྱུན་ང་རང་འདྲ་བོ་བྱས་ན་དེ་ཚོ་ལ་ཡ་དགའ་མོས་བྱེད་ཡོད་ལ། མཚམས་མཚམས་དེ་འདྲའི་ཡང་སྤོབས་པ་འདྲ་བོ་བྱེད་ཡ་དེ་འདྲའི་དཔེ་གཞོན་སྐྱེས་དེ་ཚོ་གི་ནང་ལོགས་ལ་ཡ་དེ་འདྲའི་ཡག་པོ་འདུག་ད་ང་ཚོ་མ་འོངས་པ་ལ་ཡ་རེ་བ་འདུག་དྲན་ཡ་འདྲ་བོ་ཅིག་ཡང་སོ་སོ་དེ་འདྲའི་གོ་སེམས་ཤུགས་དེ་འདྲ་ཞིག་འདུག་ར། རེད་དེ་ཡིན་ན་ཡང་ད་ཡང་ང་རང་ཁོ་ད་ནོར་མེད་ན་ར། ད་ནོར་ཡོད་ན་དགོངས་དག་ར། ང་ཚོ་ད་ཅིག་མི་རབས་རྒན་པ་ཆ་ཚང་མ་རེད། མི་རབས་རྒན་པ་གི་ནང་ལོགས་ལ་ད་ང་ཚོ་བྱས་རྗེས་ཅན་དཔེ་མང་པོ་ཡོད་ར། བཀའ་དྲིན་ཆེ་ཤོས་སྤྱིར་བཏང་ང་ཚོ་དེ་བཙན་བྱོལ་ནང་ལོགས་འདྲ་བོ་བྱས་པ་ཡིན་ན་ད་མི་རབས་རྒན་པ་བཀའ་དྲིན་འདྲ་བོ་ཞིག་རེད། ད་ང་ཚོ་གཞིས་ཆགས་ཁག་ག་བ་ཡིན་ན་ཡང་། རེད་དེ་ཡིན་ན་ཡང་ཡང་ཅིག་རྒན་པ་གི་ནང་ལོགས་ལ་ཡང་ད་རེ་ཟུང་དེ་འདྲའི་ཡང་སྐྱོན་ཆ་དེ་འདྲའི་སླེབས་ཀྱི་འདུག་དྲན་གྱི་འདུག་ར། ཅིག་ག་རེ་ཟེར་དགོས་རེད། ཡང་ཅིག་མ་སོ་སོ་ཅིག་སློབ་གསོ་སྤྲད་སྟངས་ནོར་ཡ་དང་ཅིག་ཕྱོགས་རིས་འདྲ་བོ་དང་དེ་འདྲའི་ཐོག་ནས་ཡང་མང་པོ་ཅིག་ལ་ཡ་ཅིག་ད་ཡང་གཞོན་པ་དེ་ཚོ་གི་ཅིག་འདུག་སེ་ནས་སེམས་ཤུགས་ཆག་ཡ་དང་ཅིག་གཞོན་པ་དེ་ཚོ་ཅིག་ཕར་ཕྱོགས་ལ་ཡ་ཅིག་ད་རྒན་པ་དེ་ཚོ་ལ་ཅིག་ཡིད་ཆེས་མེད་ཡ་འདྲ་བོ་དང་ཅིག་གཞུང་ལ་ཡ་ཅིག་ཡིད་ཆེས་ལོག་ཡ་འདྲ་བོ་དེ་འདྲའི་མང་པོ་ཅིག་ཡོང་གི་མེད་འགྲོ་དྲན། ད་སོ་སོ་བསམ་ཚུལ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་དུས་ཚོད་དེར་བསམ་བསྡད་ཡོད་ར། ངས་ཀྱི་ད་ལྟ་ཨ་ནི་གཞོན་སྐྱེས་དེ་ཚོ་གི་ལ་ད་མཐོང་ག་ཚོད་སྤྲད་ཀྱི་འདུག་མི་འདུག་འོ་འདི་ད་ག་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ལབ་ན། སྤྱིར་བཏང་དངོས་གནས་ཁོ་རང་ད་ང་ཚོ་གཞོན་སྐྱེས་དང་མི་རྒན་པ་དེ་ཚོའི་བར་ལ་མི་མཐུན་པ་ཡང་མང་པོ་ཡོང་གི་ཡོད་ར། ད་དཔེ་མི་མཐུན་པ་རུ་ཡོང་གི་ཡོད་ར། ད་ཁོ་ཚོ་གི་ཁོ་རང་ཚོ་གི་བསམ་ཚུལ་ཁག་ཁག་ཡོད་ར། ང་ཚོ་གི་རྦད་ཁོ་རང་འགྱུར་བ་ད་ལྟའི་དུས་ཚོད་རྦད་ཁོ་རང་འགྱུར་བ་ཆགས་ར། ད་འོ་དེ་ད་ང་ཚོ་གི་བསམ་བློ་བཏང་སྟངས་རོ། ང་ཚོ་གི་བསམ་འཆར་རོ་བཞག་ན་ར། གལ་སྲིད་དངོས་གནས་ཁོ་རང་ད་སློབ་སྦྱོང་ཡོད་རྒྱུ་ཅིག་རྒན་པ་དེ་དངོས་གནས་ཁོ་རང་ད་སློབ་སྦྱོང་ཡོད་རྒྱུ་ཅིག་ད་ཡིན་ན། ང་ཚོ་གི་ད་བསམ་བློ་དེ་ཏག་ཏག་རེད་འདུག་མི་འདུག་བརྟག་དཔྱད་བྱས་ཨིན་འདྲ་ཁོ་ཚོ་གི་ད་ཡག་པོ་ཉན་ཨིན་འདྲ་འདྲ་བོ་ཅིག་མཐོང་གི་འདུག་ར། གལ་སྲིད་ད་རྒན་པ་དེ་ཡ་སོ་སོ་ཕྱོགས་ལྷུང་འདྲ་བོ་ཅིག་ཡིན་ན། ཕྱོགས་སུ་ལྷུང་བ་འདྲ་བོ་ཅིག་ཡིན་ན་ཡ་སོ་སོ་ཡག་པོ་སློབ་སྦྱོང་མེད་པ་འདྲ་བོ་ཅིག་ཡིན་ན། ད་དེ་ཚོ་ད་ག་བཤད་དེ་ཨིན་འདྲ་རུ་ཡོད་རྒྱུ་འདྲ་བོ་ང་རང་མཐོང་གི་འདུག་ནི་ང་རང་མཐོང་ཚུལ་ལ་ད་ད་ལྟ་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚང་མ་ལ་ད་མཐོང་དེ་ཡག་པོ་དང་ཨིན་འདྲ་རྩ་ཆེན་ཞིག་འདུག་བསམ་གྱི་འདུག་ར། ག་ཅི་ལབ་ན་ད་གཞོན་སྐྱེས་ལ་ཨིན་འདྲ་མ་འོངས་པ་གི་ང་ཚོ་གི་ད་འགན་ཁུར་ཡིན་ན་རེད། ད་འགན་ཁུར་མཁན་ཡིན་ན་རེད། ད་མིག་དཔེ་ལྟ་ས་གཙོ་བོ་དེ་ཆགས་འདུག་ཟེར། དེ་རྗེས་ཁོང་ཚོས་ཀྱི་ད་ང་ཚོ་ལ་མཐོང་ཚུལ་ཡག་པོ་དང་ཨིན་འདྲ་ཞིག་འདུག་བསམ། ད་བརྒྱ་ཆ་ཆ་ནས་ཞུ་བ་ཡིན་ན་ད་ང་རང་མཐོང་ཚུལ་ལ་ཡ་80%གི་ད་མེ་ཇོ་རི་ཊི་གི་ང་ཚོ་ལ་མཐོང་ཚུལ་དེ་ཡག་བྱས་དང་ཨ་ནི་བརྒྱ་ཆ་ཆ་ནས་80དེ་མང་ང་དེ་ང་ཚོ་ལ་ཡག་མཐོང་ཚུལ་ཡག་པོ་བྱས་དང་ཨ་ནི་20དེ་ང་ཚོ་ལ་ད་གཞོན་སྐྱེས་ད་ད་ལྟ་མགོ་ཞེ་དྲག་ཚོས་མ་རེད་ལ་དེ་འདྲའི་མཐོང་ཚུལ་ཞིག་འདུག་བསམ། རང་དབང་ལབ་ཙམ་པ་ཨ་ནི་སོ་སོ་གི་མི་གཞན་ཞིག་ལ་གནོད་མ་སྐྱེལ་བ་ཨ་ནི་སོ་སོ་འཚམ་པོ་བདེ་མོ་གནས་ཐུབ་པ་ཞིག་ལ་ཨ་ནི་རང་དབང་ལབ་དགོས་ར། ཨ་ནི་རང་མ་ཡིན་པ་མི་གཞན་ཞིག་ལ་གནོད་སྐྱེལ་ན་ཨ་ནི་སོ་སོ་ཡང་མི་གཞན་པ་དེ་གི་ས་ཆ་ལ་ལྷུང་མི་སྲིད་པ་ཉི་མ་ཞིག་སླེབས་མི་སྲིད་པ་མ་ར། ཨ་ནི་ཉི་མ་དེ་ལ་ཨ་ནི་ཡང་སོ་སོ་ལ་མི་གཞན་གྱི་རང་དབང་ཡོད་ཟེར་ནས་གནོད་པ་སྐྱེལ་བ་ན་འགྲིག་གི་མ་རེད། ཨ་ནི་འདྲ་མཉམ་ཨ་ནི་མི་དང་མིའི་བར་ལོགས་ལ་འདྲ་མཉམ་དང་ཨ་ནི་འདྲ་མཉམ་ལབ་ཙམ་པ་ད་རིགས་རྒྱུད་དང་དེ་ཚོ་ཨ་ནི་ངས་དམངས་གཙོ་གནས་ཡ་གི་ད་གསུངས་འདྲ། དམངས་གཙོ་གནས་ཡ་ནང་ལོགས་ལ་ཨ་ནི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་ན། དམངས་གཙོ་ལབ་ཡ་དེ་ཨ་ནི་སུ་དང་སུ་གཅིག་གིས་དབང་སྒྱུར་བྱེད་ཆོག་པ་མ་རེད་ཟེར། ཚོགས་པ་ཡིན་ན་འདྲ། ཨ་ནི་ཁྱིམ་ཚང་ཞིག་སྔོན་མ་ད་ང་ཚོ་རྒྱལ་པོ་གི་རྒྱུད་ལོ་ར། རྒྱལ་པོ་གི་རྒྱུད་ལབ་ད་རྒྱལ་པོ་གི་མི་རྒྱུད་དེ་གི་རྒྱུད། མི་རྒྱུད་དེ་ཁྱིམ་ཚང་ཞིག་ཆགས་ཡོད་ར། ཁྱིམ་ཚང་ཞིག་གིས་ད་ལུང་པ་དེ་དབང་སྒྱུར་བྱེད་ཤག་ར། ཨ་ནི་ཚོགས་པ་ཞིག་གི་ཚོགས་པ་གཉིས་ཁག་གཅིག་ཆ་གཉིས་ཆ་ཨ་ནི་ནང་ལོགས་ལ་དཀྲུག་ཤིང་བྱེད་རྗེས་ཨ་ནི་ཕ་ལོ་དེ་ལ་ཚོགས་པ་ཅིག་ཤུགས་ཆེན་པོ་ཆགས། ཨ་ནི་ལུང་པ་དེ་དབང་སྒྱུར་དེ་ཨ་འདྲ་ཅིག་ཆགས་པ་ཡིན་ན་ཡང་དེ་ག་ལེ་ག་ལེ་དམར་ཤོག་ཆགས་ཡོད་རེད། ཨ་ནི་དམར་ཤོག་ཆགས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་དེ་བར་ལོགས་ལ་དམག་དང་འཁྲུག་པ་དང་འདྲ་འདྲ་མང་པོ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་མི་དང་མིའི་བར་ལོགས་ལ་འདྲ་མཉམ་བྱས་ནས་ཨ་ནི་མིའི་བར་ལོགས་ལ་དོན་དག་ག་རེ་ཡིན་ན་ཨ་ནི་ཁ་ལོ་ཁྲིམས་དང་མཐུན་པ་ཅིག་དམངས་གཙོ་ནང་ལོགས་ལ་ཁྲིམས་ཡོད་ར། ཁྲིམས་དང་མཐུན་པ་བྱས་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་ད་དམངས་གཙོ་གི་གོ་ཆོད་རེད་བསམ་སོང་། ང་ཚོ་དུས་རྒྱུན་དེ་འདྲ་ཅིག་ལབ་ཀྱི་འདུག་ཨ། ད་ཅིག་གི་མི་རིགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ད་བརྟན་པོ་སྡོད་ཡ་དང་། དེ་ནས་ཡུན་རིང་པོ་གནས་ཡ་དང་འཕེལ་རྒྱས་འགྲོ་ཡ་བྱེད་རོགས་གིན། ད་དེ་སང་དེ་ཁོ་གལ་ཆེ་ཤོས་དེ་ད་ཆ་ཚང་མི་མང་ལ་རག་ལས་བསྡད་རེད་ཟེར། ད་མི་མང་ལ་རང་རག་ལས་ཡོད་རེད་ཟེར་བ། དེ་ནས་གཅིག་གི་དམངས་གཙོ་ཟེར་དུས་ཡ་དེ་གོ་བསྡུར་ཞིང་རྒྱ་གར་འདྲ་བོ་བྱས་ན་མི་རིགས་ག་རེ་ར་ཕྱིན་པ་ཡིན་ན་ཡང་གཅིག་ཡ་འཕེལ་རྒྱས་འགྲོ་ཡ་ལ་ཡང་མི་མང་ལ་རག་ལས་ཡོད་རེད། དེ་ནས་ཡུན་རིང་པོ་གནས་ཡ་དེ་ཡང་མི་མང་ལ་རག་ལས་ཡོད་པ་སོང་ཙང་། དེ་ནས་མི་མང་གི་ནང་ལོགས་ལ་ཡ་ད་ང་ཚོ་གཅིག་གོ་རྟོགས་ད་ཤེས་ཡོན་གོ་རྟོགས་སླེབས་དགོས་རེད། ད་ག་ཤེད་དམངས་གཙོ་ཙམ་མ་ཡིན་པ་སྤྱིར་བཏང་ཤེས་ཡོན་གོ་རྟོགས་ཅིག་སླེབས་པ་ཡིན་ན་མི་མང་གི་ནང་ལོགས་ལ་ཡ། ད་ཤེས་ཡོན་གོ་རྟོགས་ཅིག་སླེབས་པ་ཡིན་ན་དེ་ནས་མང་ཆེ་བ་དེ་གི་དམངས་གཙོ་གོ་རྟོགས་སླེབས་ཀྱི་རེད། དེ་ནས་དེ་ལ་བརྟེན་ནས་སོ་སོ་མི་རིགས་ཀྱི་ཅིག་འདུག་བྱས་ནས་ཡུན་རིང་པོ་གནས་ཡ་དང་ཅིག་འཕེལ་རྒྱས་ཡོང་ཡ་ཆ་ཚང་འདུག་བྱས་ནས་ཡོང་གི་རེད་དྲན་གྱི་འདུག་སྔོན་མ་གི་ད་ལྟ་ཐད་ཀར་གི་དམངས་གཙོ་ལབ་ཡ་དེ་དང་ད་ལྟ་ང་ཚོ་དམངས་གཙོ་ལབ་ཡ་ཞིག་དེ་ནི་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། སྔོན་མ་ཡིན་ན་སྤྱིར་བཏང་དམངས་གཙོ་རེ་རེ་དེ་ཡིན་ན་ཡང་ད་དེའི་ནང་ལོགས་ལ་ཡ་དཔེར་ན་དཔེ་མཚོན་འདྲ་བོ་ཞིག་ཞུ་བ་ཡིན་ན་དེའི་ནང་ལ་ཡ་དབང་ཆ་ཆ་ཚང་ཡང་དེ་འདུག་བྱས་ནས་ཕོ་རྐྱང་རྐྱང་འཇུག་གི་ཡོད་པ་འདྲ་བོ་དང་། ད་དེ་ཆ་ཚང་ཡོད་ཤུགས་ལ་ཡོད་རེད། དེ་ཡིན་ན་ཡང་དབང་ཆ་འཇུ་མཁན་དེ་ཡང་ཆ་ཚང་ཕོ་ཡོང་དགོས་ཀྱི་ཡོད་པ་འདྲ་བོ་དང་། ཡང་དེ་ཁོ་རང་གཅིག་འདུག་བྱས་ནས་ཕར་རྒྱུན་རིང་པོ་འདུག་བྱས་ནས་ཡང་ཁོ་ཉར་མ་ཆོག་ཡ་འདྲ་བོ་དང་དེ་འདྲའི་མང་པོ་ཞིག་ཡོད་རེད། ཡིན་ན་ཡང་ད་ད་ལྟ་ང་ཚོ་དམངས་གཙོ་ལབ་དུས་ཡ་དེ་ལ་ཡ་ད་གཙོ་བོ་དེ་འདྲ་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་གཅིག་དང་སྲིད་འཛིན་གྱི་ནང་ལ་དམངས་གཙོ་ལབ་ཡ་གཅིག་གཉིས་ཡོད་རེད། ད་གྲོས་ཚོགས་ནང་ལ་གྱི་དམངས་གཙོ་ལབ་ཡ་དེ་ད་ང་ཚོ་དབྱིན་ཇི་དང་རྒྱ་གར་ད་ང་ཚོ་དཔེར་ན་ད་ལྟ་སྐུ་མདུན་གྱིས་མར་གསོལ་རས་གནང་བཞག་བཞག་གི་དམངས་གཙོ་དེ་ད་ང་ཚོ་ད་ལྟ་གྲོས་ཚོགས་ནང་ལ་གྱི་དམངས་གཙོ་རྒྱ་གར་ལ་ཡ་དཔེ་བལྟས་ནས། ང་ཚོ་དམངས་གཙོ་ནང་དུ་སྐྱོན་དང་རང་འཇགས་རུ་འགྲོ་བསྡད་རྒྱུ་རུ་མཐོང་སོང་ར་རོགས་མ་བྱས་ན། ཡིན་ན་ཡང་ད་ང་ཚོ་དམངས་གཙོ་ནང་ལ་ད་སྐྱོན་ག་རེ་འདུག་ན་ཞེན་ཁོག་དང་ཨ་ནི་དབྱེ་འབྱེད་དང་དེ་འདྲ་འདྲ་བོ་གི་མང་པོ་ཞིག་འདུག་དེ་ཡིན་ད་ད་ང་ཚོ་ལ་ལག་ལེན་ཡོང་མེད་རྒྱུ་རུ་མཐོང་སོང་ར། ཨ་ནི་ག་དུས་ན་མི་གིས་བྱས་པ་ཡིན་ན་ཡང་ཁ་བཙུམ་ནས་བསྡད་ཡོད། ད་ཁོ་སྐུ་ངོ་ལགས་རེད་འདྲ་བོ་ཨ་འདྲ་འདྲ་བོ་གི་མིང་ཞིག་ཡང་མིན་ན་ཅུང་ད་མཐོན་པོ་མཐོན་པོ་ཞིག་གི་མིང་པར་ཨ་ནི་བཞག་ཡོད་འདུག་ར། ཨ་འདྲ་འགྲོ་ཨ་ནི་འདི་ཌི་མོ་ཀ་ར་སི་ཆགས་ཀྱི་ཡོད་མ་རེད་ར། ཨ་ནི་ང་རང་སེམས་པ་ལ་ཌི་མོ་ཀ་ར་སི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་དངོས་གནས་ཌི་མོ་ཀ་ར་སི་ཆགས་དགོས་ན་ཨ་ནི་སྒང་ལ་འགྲོ་མཁན་མི་དེ་གིས་ཁས་ལེན་ག་རེ་བྱས་པ་ཡིན་ན། ཁོ་རང་གིས་ཁས་ལེན་མ་བྱས་ལོ་ལོ་ནས་ལོ་ཁོ་རང་ཨ་འདྲ་འགྲོ་ཅིག་ཉན་དུ་ཀོ་རབ་ཤན་ཨ་འདྲ་འགྲོ་ཡོད་པ་ཡིན་ན། ཆོས་ལུགས་སྐད་ཆ་མ་རེད་ད། ཀོ་རབ་ཤན་ཨ་འདྲ་འགྲོ་ཡོད་ར། ད་ལྐོག་ཟ་རུལ་སུངས་ཨ་འདྲ་འགྲོ་དང་ཁོ་རང་གིས་ལྐོག་ལ་ལས་ཀ་མང་པོ་བྱས་ཨ་ནི། མི་མང་གི་དངུལ་དང་མི་མང་གི་ཅིག་ཡོད་ར། དེ་ཚོ་ལྐོག་ལ་ཁྱེར་འགྲོ་མཁན་ཨ་འདྲ་ཅིག་ཊའིབ་ཅིག་འདུག་ཨ། འོ་དེ་ཚོ་རིགས་དེ་ལ་ཡོད་ག་དུས་ན། འོ་ཁྱོད་དེ་ཅི་རེད་ལབ་ནས། མར་བཏོན་ནས་མི་མང་གི་མདུན་ལ་གསལ་བཤད་བྱས་དཔེ་གལ་ཆེན་པོ་རེད། མི་མང་ལ་ག་ལབ་དགོས་རེད། ང་ཚོ་དབྱེ་འབྱེད་བྱས་མ་རེད། ཡིན་ན་ཁོ་ཅི་བ་དེ་སྲིད་ཡིན་ན་ཡང་འགན་འཁུར་དགོས་རེད། མར་ཁྱེར་འགྲོ་རེད། ཚུར་རང་འཇགས་ལོག་དགོས་རེད་ལབ། གཞུང་གིས་དེ་ག་དུས་ན་སྤྲད་དགོས་ལབ། རི་ཊརན་བེག་ཅིག་བྱས་འདུག་འོ་དེ་གསལ་བོ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་མི་ཕར་ཕྱོགས་དེ་གི་འགན་འཁྱེར་ནས་ཀྱང་ཞུ་བྱེད་ཀྱི་ཡིན་ལབ་ཡར་སྒང་ལ་འགྲོ་ར། ཁོ་བྱེད་ཀྱི་འདུག་མི་འདུག་དེ་གཞུང་གཅིག་པོ་ལྟ་ཡ་འགན་མ་རེད། མི་མང་ངོས་ནས་འགན། ཁོ་གིས་ཁ་སང་ང་ལ་སྐད་ཆ་དེ་བཤད་སོང་། དེ་རྗེས་ལ་ཁོ་ཨ་འདྲ་བྱེད་སྣང་མེད་བཏང་ནས་ཨ་འདྲ་བྱེད་ཀྱི་འདུག་ལབ་རྒྱུ་བ་དེ་སྒྲུང་དཔང་རྟགས་ཡོད་པ་ཅིག་མར་བཏོན་བཞག་ནས་འགྲིག་གི་རེད། ཁ་ཤས་འདི་ཡོད་ར། ཞབས་འདྲེན་གྱི་ལས་ཀ་ཟིག་གི་མ་རེད། འདི་ཡོད་སོ་སོ་མི་དང་མི་མང་པོ་ཞིག་གིས་དཀའ་ངལ་བརྒྱབ་ནས་ཡར་བསགས་བཅུག་ར། བྱས་ཙང་དེ་ལ་ཡིན་གཅིག་མིན་གཅིག་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་མཐོང་གི་རེད། ཨ་ནི་ཉན་ད་ཨ་ནི་མི་དེ་ལ་ནག་ཉེས་ཡོད་འདུག་མི་འདུག་ལབ་ཞུ་དང་། དཔེ་བཞག་ན་ང་ཚོ་ཨི་ལེག་ཤན་མང་པོ་འགྲོ་གི་འདུག་མི་ཁ་ཤས་ཀྱིས་ངོ་མ་ལྐོག་ཟ་རྒྱག་རྩིས་བྱས་ཟེར། ད་ད་ལྟ་རང་འཇགས་སྐུ་ངོ་རང་འདི་ནས་འགྲོ་དགོས་དེ་འདྲ་མང་པོ་བྱུང་ཟེར་ར། ཨ་ནི་མི་དེ་དྲང་ཞིག་འདུག་ཨ། བདེན་གི་བྱེད་ཡ་ཡོད་མ་རེད། བདེན་བྱས་ནས་རྗེས་མ་ང་ཚོ་སྤྱི་ཚོགས་ཡོད་ཨ། དངོས་གནས་རྐང་པ་མར་འཐེན་མཁན་དེ་ཚོ་ཆགས་ཀྱི་རེད། སྐུ་ངོ་མི་སེར་སྐུ་ངོ། ད་ལྷོ་སྤྱི་མི་སེར་ལྷོ་སྤྱི་ཡིན་ན་ཡང་ག་དུས་ཡིན་ན། ཁྱོད་ནག་པོ་བྱས་ཟེར་རེད། ཁྱོད་ནག་པོ་བྱས་ཏེ་མི་གི་ཌོ་ཀུ་མེན་ཊི་ན་ཡོད་རེད། ཡིན་ན་ཡང་སྤྱི་ཚོགས་སྒང་ལ་བཏོན་མེད་རེད་མ་གཞི། ཁྱོད་ཨེ་འདྲ་རེད་ལབ་ནས། ཁྱོད་སྤུ་ཡིན་ན་ཡང་ཁྱོད་ཀླད་པ་ཐང་ཐང་བྱས་སེམས་པ་ཐང་ཐང་ཡིན་ན་ཁྱོད་ག་དུས་ན་ལས་ཀྱི་ཐོབ་ཐང་ཡོད་པ་དེ་ཁྱོད་རང་སོ་སོ་ཧ་གོ་རེད། སོ་སོ་མ་འོངས་པ་ལ་སྤུན་ཀྱག་ཡིན་ན་སུ་ཡིན་ན་ཡང་གོ་རྟོགས་སྤྲད་དཔེ་གལ་ཆེན་པོ་རེད། ཁ་ཅིག་ན་ཁྱོད་ལ་དཀའ་ངལ་མ་འཕྲད་ནས་ཁྱོད་རོགས་པ་དེ་ལ་དཀའ་ངལ་འཕྲད་སོང་ར། སྤྱི་ཚོགས་ལ་དཀའ་ངལ་འཕྲད་པའི་གཞུག་གུ་ལ་ང་ཚོ་མི་ཚང་མ་ལ་དཀའ་ངལ་འཕྲད་འགོ་བཙུགས་ཚར་རེད། སྤྱི་ཚོགས་ནང་ལ་མི་གཅིག་གིས་མྱང་གི་རེད། ག་ལེ་ག་ལེ་མི་ཚང་མ་མྱང་འགོ་བཙུགས་རེད། ཨ་ནི་ལུང་པ་དེ་ལ་དཔོན་པོ་བཟང་པོ་ཞིག་དགོས་ཡོད་ལབ་ར། དཔོན་པོ་བཟང་པོ་ཞིག་མེད་པ་ཡིན་ན་ལུང་པ་སྡུག་ལ་སྦྱར་ལབ་ར། འོ་དེ་སྐད་ཆ་དེ་དེ་ནི། ང་ཚོ་མང་ཚོགས་ནང་ལོགས་ལ་སྐྱོན་ཆ་ཆེ་ཤོས་འདྲ་བོ་དེ། ད་སོ་སོ་འདྲ་བོ་ཅིག་ག་འདྲའི་མཐོང་གི་འདུག་འདྲ་བོ་ཅིག་ལབ་ཡིན་ན། དཔེར་ན་ང་ཚོ་ད་ད་ལྟ་མི་མང་ཅིག་སྐུ་ཚབ་ཟེར་ན་མི་འདུག་ད་ཁྲིམས་བཟོ་ཟེར་ན་མི་འདུག་ད་གྲོས་ཚོགས་འདྲ་བོ་ཕྱིན་པ་ཡིན་ན། ད་གྲོས་ཚོགས་འཐུས་མི་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སོ་སོ་ཅིག་སྐུ་ཕྱྭ་གི་ཆེད་དུ་རང་མ་ཡིན་པ་ལ་ཡ་དངོས་གནས་དྲང་གནས་ཕར་ད་ང་ཚོ་ཅིག་བོད་མི་རིགས་རང་ལ་ཡ་ར་ཕྱི་ལ་ཡ་འདུག་སེ་བྱས་ནས་ཅིག་འདུག་སེ་བྱས་ནས་ཅིག་སེམས་ཤུགས་འདྲ་བོ་ཅིག་དངོས་གནས་དྲང་གནས་བོད་དངོས་གནས་ཟིག་དེ་ཐོག་ལ་རང་ཡ་ཅིག་བདེན་པ་བདེན་རྐྱང་བྱས་ནས་འགྲོ་མ་ཐུབ་ཡ་དེ་འདྲས་ཅིག་གོ། ད་སོ་སོ་སྐྱོན་ཆ་ཆེ་ཤོས་ཅིག་དུས་རྒྱུན་ང་རང་དེ་འདྲས་ཅིག་མཐོང་བསྡད་ཡོད་ར། ཅིག་སྐྱོན་ཆ་ཆེ་ཤོས་ཅིག་དེ་འདྲས་འདྲ་བོ་ཅིག་མཐོང་བསྡད་ཡོད་ཟེར་ནས་བཤད་ཡ་ཡིན། དེ་ནས་གཞན་པ་ང་ཚོ་ད་ཅིག་འཛིན་སྐྱོང་ངོས་འདྲ་བོ་བྱས་ན་བཀའ་ཤག་འདྲ་བོ་བྱས་ན་ཡང་ད་བཀའ་ཤག་རིམ་བྱོན་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཅིག་ད་ཁོ་རང་ཁོ་མ་ལག་ལེན་བསྟར་མཁན་དེ་ཁོ་བཀའ་ཤག་དེ་རེད་བསྡད་པ་སོང་ཙང་ད་དེ་ གཙོ་བོ་དཔེར་ན་ང་ཚོ་ཅིག་བོད་མི་མང་གི་བདེ་སྡུག་རང་ཐོག་ལ་ཡ་སོ་སོ་དེ་ཅིག་ཐོབ་དང་ཤོར་དེ་འདྲའི་མ་ཡིན་པ། ཐོབ་དང་ཤོར་ཅིག་དེ་འདྲའི་ཅིག་རྒྱང་འཕངས་ཅིག་མ་ཡིན་པ། ཅིག་དངོས་གནས་དྲང་གནས་ད་མི་མང་རང་ལ་ཡ་འདུག་སེ་བྱས་ནས་ཁོ་བདེ་སྡུག་གི་ལྟ་ནས་ཁོ་འདུག་སེ་བྱས་ནས་ཅིག་ལག་ལེན་བསྟར་ཐུབ་ཡ་འདྲ་བོ་ཅིག་ར། དེ་ནི་ང་ཚོ་ཅིག་ཁྲིམས་ཁང་འདྲ་བོ་ཕྱིན་པ་ཡིན་ན་ཡང་ཅིག་གཏུག་བཤེར་འདྲ་བོ་བྱེད་ཡ་དེ་ཚོ་དངོས་གནས་དྲང་གནས་ཕར་ཅིག་ད་དཀྱིལ་མ་དེ་ལ་ཡ་ཁྲིམས་ཞིབ་ལ་དེ་ང་ཚོ་དེ་དཀྱིལ་མ་དེ་ལྟ་མཁན་དེ་རེད་བ། ད་ལྟ་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་ལ་ཡ་ག་འདྲ་གི་འོ་དེ་བར་ལ་ཡ། དངོས་གནས་དྲང་གནས་ཁོ་གཏུག་བཤེར་ཡང་དག་པ་བྱེད་ཡ་བྱེད་ར་བ། གཏུག་བཤེར་ཡང་དག་པ་ཅིག་ཕར་ཕྱོགས་ཕྱོགས་ལྷུང་གི་མེད་པ་གི་ཐོག་ནས་ཅིག་འོ་དེ་འདྲའི་ཐོག་ལ་ཡ་ཡང་དག་པ་ཅིག་དེ་འདྲའི་ཅིག་ལྟ་ཐུབ་པ་ཡིན་ན་ད་ང་ཚོ་ད་ཅིག་ཡག་པོ་ཅིག་ཡོང་གི་རེད་དྲན། སོ་སོ་དེ་སྐུ་ཚབ་འདྲ་བོ་བཞག་དུས་སྐབས་སུ་ལ་འདི་ངེད་ལ་ཁོང་ཚོ་ལ་ད་ལུང་པ་ལུང་པ་ལ་ག་རེ་དགོས་ཡོད་ན་ཅ་ལག་དེ་ཚོ་ད་འོས་ཤོག་བླུགས་པའི་སྐབས་དེ་ལ་ད་བླུགས་འགྲོ་ཡོད་ར། ད་དེ་དུས་སྐབས་སུ་ད་ཁོང་ཚོ་གིས་འདི་བྱེད་དགོས་ར། ད་མི་དེ་ཚོ་ལ་ཅ་ལག་ག་རེ་དགོས་ཡོད་ན་སྤྲད་ཡ་དང་ཨིན་འདྲ་འདྲ་བོ་བྱེད་དགོས་ར། ད་ང་ཚོ་སོ་སོ་སྒེར་གྱི་ད་འདི་ད་ལྟ་ཁྱུག་ཙམ་གྱི་འདི་ཅ་ལག་འདི་ལ་ལྟ་ནས་ང་ཚོ་གི་ཕྱི་མ་གི་འདི་ཕན་ཐོགས་ས་རེད་བས་རེད་བས་མ་རེད། ད་མི་སོ་སོ་གི་བསམ་བློ་ཡག་པོ་བཏང་ནས་དང་པོ་ད་ང་ཚོ་གི་མང་གཙོ་ཆ་ཚང་གི་མི་གཅིག་གདམ་དགོས་ར། སྐུ་ཚབ་གཅིག་གདམ་དགོས་ར། འོ་འདི་ཡག་པོ་བྱས་ནས་གདམ་དགོས་ཡ། ད་དང་པོ་ནས་ཁོ་ཨིན་འདྲ་ད་ལྟ་ཁོ་ཡི་འོས་ཤོག་རང་རག་ཡ་གི་ཆེད་དུ་དེ་འདྲས་བྱེད་དགོས་རེད། ཨ་ནི་འོ་འདི་ཙམ་ལ་བལྟས་ནས་ང་ཚོ་གི་ཁོ་ལ་འདི་ཝོཊ་འདི་བླུགས་པ་ཡིན་ན་རྗེས་མ་དེ་ཚོ་ལ་ཕན་ཐོགས་ས་རེད་མ་རེད། བརྟག་དཔྱད་ཡག་པོ་བྱས་ནས་འདི་གདམ། གཙོ་བོ་ཁོ་རང་ད་སྐུ་ཚབ་ཅིག་སུ་ཞིག་ཡོད་ན་འོ་འདི་མི་སྤྱི་སེམས་འདྲ་བོ་ཅིག་འདུག་ཡོད་མི་འདུག་ད་ཡག་པོ་ད་ཧ་གོ་གི་མ་རེད། དེ་ཡིན་ན་སྔོན་མ་གི་ལས་ཀ་དེ་ཚོ་ལྟ་ནས་ད་རོབ་ཙམ་ཅིག་ཏོག་ཙམ་ཅིག་ང་ཚོ་ཧ་གོ་ཐུབ་ཀྱི་རེད་བ། དེ་ཚོ་ཡག་པོ་བྱས་ནས་ང་ཚོ་གི་དང་པོ་འདི་ལས་ཀ་བྱེད་མཁན་གདམ་རྒྱུ་དེ་ཁོ་རང་ང་ཚོ་གི་སོ་སོ་གདམ་དུས་སྐབས་སུ་ཡག་པོ་བྱས་ནས་འདི་བྱེད་དགོས་ཅིག་མཐོང་གི་འདུག་དེ་མ་གཏོགས་དེ་རྗེས་ལ་ཁོང་ཚོ་གི་ད་དང་པོ་ནས་ཡིན་འདྲ་རེད། དང་པོ་ནས་ང་ཚོ་ད་ཁོང་ཚོ་གིས་ང་ཚོ་ག་རེ་དགོས་ཡོད་ན་འདི་ཚོ་འདྲ་བོ་བྱེད་བྱས་ན་ད་ལྟ་ཡིན་འདྲ་འདྲ་བོ་བྱས་ན་རྗེས་ལ་ཁོང་ཚོ་ཕྱོགས་ལྷུང་ཡ་ཡིན་པ་རེད་བ། ད་ལྟ་ཁོ་རང་ཚོ་གི་འདི་གི་ཆེད་དུ་བྱེད་དགོས་ར། འོ་ཡིན་འདྲ་འདྲ་བོ་བྱས།